ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་སྐྱིད་ཡིན། སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འོས་མིར་བཞེངས་མཁན་མི་འགྲོ་གསར་པ་རྣམས་ཀྱི་ངོ་སྤྲོད་ཞུ་བཞིན་པའི་དེ་རིང་གི་ལས་རིམ་འདིའི་ནང་། ང་ཚོས་མདོ་སྟོད་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་མི་འགྲོ་གསར་པ་ཁག་ཅིག་ངོ་སྤྲོད་ཞུ་རྒྱུ་ཡིན། སྤྱིར་སྔོན་འགྲོའི་འོས་བསྡུ་ཆེན་མོའི་ནང་མང་ཚོགས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་གཞིར་བཟུང་སྤྱི་འཐུས་ཀྱི་འོས་ཆོས་ཚང་བའི་མི་སུ་འདྲ་ཞིག་ལ་འོས་འཕེན་ཆོག་གི་ཡོད། འདི་ག་རླུང་འཕྲིན་ཁང་གིས་རྒྱུས་ལོན་བྱས་པར་གཞིགས་ན། ཐེངས་འདིའི་འོས་བསྡུ་ཆེན་མོའི་ནང་མ་བསྐུལ་དང་བླངས་ཀྱི་སྒོ་ནས་ཡོངས་གྲགས་སུ་མདོ་སྟོད་སྤྱི་འཐུས་སུ་བཞེངས་མཁན་མི་འགྲོ་གསར་པ་12ཆགས་ཀྱི་འདུག་ཀྱང་། དེ་དག་གི་ཁོངས་ནས་ཁག་ཅིག་གིས་ང་ཚོའི་ལས་རིམ་འདིའི་ནང་མཉམ་ཞུགས་གནང་རྒྱུའི་ཁས་ལེན་མ་གནང་བ་དང་། ཁག་ཅིག་གིས་དུས་བཀག་ནང་ཚུད་སྙན་བཏང་མ་ཐུབ་པའི་རྐྱེན་གྱིས། ང་ཚོས་དེ་རིང་གི་ལས་རིམ་འདིའི་ནང་མི་འགྲོ་གསར་པ་བདུན་ངོ་སྤྲོད་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་ད་རིང་ནོར་ཝེ་བོད་ཀྱི་རླུང་འཕྲིན་ལས་ཁང་གི་ལས་རིམ་འདིའི་བརྒྱུད་ནས་ང་རང་ངོ་སྤྲོད་སྙིང་བསྡུས་ཤིག་ཞུ་འདོད་བྱུང་། ངའི་མིང་ལ་བདེ་སྐྱིད་དབང་མོ་ཡིན། སྐྱེས་ཡུལ་རྡ་རམ་ས་ལ། ཕ་ཡུལ་འབའ་བ། ད་ལྟའི་ཆར་ཤེས་ཡོན་གྱི་བསྟི་གནས་མ་སུ་རི་བུ་ཕྲུག་ཁྱིམ་སྡེ་ཚོགས་པའི་གི་ལས་ཁུངས་ནང་ལོགས་ལ་དུ་ཞབས་ཕྱི་ཞུ་བཞིན་པ་ཡིན། སྐབས་11པའི་གི་མདོ་སྟོད་སྤྱི་འཐུས་འོས་མི་གྲྭ་བ་ངག་དབང་བློ་གྲོས། ཝཱ་ཎ་མཐོ་རིམ་ནས་ཨ་ཅཱརྱ་བསླབ་པ་མཐར་སོན། རྒྱ་བལ་འབྲུག་གསུམ་ཁུལ་དུ་བཞུགས་པའི་མདོ་སྟོད་རྒྱ་ཆེའི་མང་ཚོགས་ཡོངས་ལ། སྐབས་18པའི་མདོ་སྟོད་ཆོལ་ཁའི་སྤྱི་འཐུས་འོས་མི་ངོ་ཆེན་སྤེན་པ་ཚེ་རིང་ངོས་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་ལ་ངས་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་པས་ན། ངའི་མིང་ལ་ངོ་ཆེན་སྤེན་པ་ཚེ་རིང་། ངའི་ཕ་ཡུལ་འདི་ཁམས་ནང་ཆེན། ད་ལྟའི་སྡོད་གནས་འདི་བཞུགས་སྒར་རྡ་རམ་ས་ལ། ང་ཤིམ་ལ་གི་གནས་སྡོད་ཝ་ཧོ་བསྟན་འཛིན། ང་ཚོ་གི་ནང་མི་མིང་ལ་ཝ་ཧོ་བསྟན་འཛིན་ཟེར་དགོས་རེད། ང་ཚོ་ང་ནང་ཆེན་རེད། ནང་ཆེན་མ་འདི་ང་ཟུར་མང་ཟེར་ཏེ་ང་ཚོ་བེར་རྐྱང་རེད། ངའི་ཨ་མ་ཆ་བཞག་པ་ན་མ་འོངས་ནང་ཆེན་ན་ཟུར་མང་། ཟུར་མང་ན་འདིང་མ། འདིང་མ་ཡིན་དུས་ང་ཚོའི་འདི་ལ་ཡ་བ་ཧན་ཚོང་ཟེར་ལབ་དགོས་རེད། འདིང་དཔོན་ཞིག་རེད། ཨ་ནི་ཞིག་ད་ལོ་སྟོད་མ་ཅིག་ང་ཚོ་ཤིམ་ལ་བསྡད་ཀྱི་ཡོད་རེད། གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བེ་རི་བཀྲ་ཤིས་དོན་གྲུབ། ཕ་ཡུལ་མདོ་ཁམས་རྫ་ཆུ་ཁ་བ། ད་ལྟའི་སྡོད་གནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོ་ཡིན། བརྙན་པར་འདི་གཟིགས་མཁན་རྒྱ་ཆེ་བའི་བོད་རིགས་སྤུན་ཟླ་རྒན་གཞོན་བར་གསུམ་ལ་དགའ་དད་སྤྲོ་གསུམ་གྱི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། གུས་པ་རང་ཉིད་བོད་མི་མང་སྤྱི་འཐུས་སྐབས་18པའི་མདོ་སྟོད་ཆོལ་ཁའི་འོས་མིར་བཞེངས་རྒྱུ་ཐག་གཅོད་ཟིན་པ་ཡིན། མིང་ཚང་བྲག་བཀྲ་ཤིས་ཕུན་ཚོགས། ཕ་ཡུལ་ནང་ཆེན་ཚང་སར་གྲྭ་ནང་། རྒྱུད་པ་ཕ་ཐོག་བུ་ཐོག་ནས་ཚང་སར་ལྷ་ཡི་གདུང་རྒྱུད་རེད། ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། མདོ་སྟོད་མི་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་རང་གི་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན། ངའི་མིང་ལ་ཨུ་རྒྱན་བཀྲ་ཤིས་ཡིན། ས་གནས་སྦིར་གཞིས་ཆགས་ནས་རེད། ང་རང་ཕ་ཡུལ་བྲག་གཡབ་ནས་ཡིན། བདེ་སྐྱིད་དབང་མོ་ལགས་ནི་འབའ་བ་དང་འཁྲུངས་ཡུལ་བཞུགས་སྒར་རྡ་རམ་ས་ལ་རེད་འདུག་ཁོང་ཕྱི་ལོ་1995ལོར་མ་སུ་རི་བོད་ཁྱིམ་ནས་སློབ་མཐར་སོན་རྗེས། ཅན་དི་གར་པན་ཇབ་གཙུག་ལག་སློབ་གཉེར་ཁང་དང་ཤྲི་ནཱ་གར་མཐོ་སློབ་ནས་དཔལ་འབྱོར་རིག་པའི་སྒྱུ་རྩལ་དང་ཆབ་སྲིད་རིག་པའི་ཐོག་སློབ་སྦྱོང་གནང་འདུག་ཁོང་གིས་ཨོ་རི་ས་ཕུན་ཚོགས་གླིང་གི་གཞིས་གྲོང་དང་ཁམས་ཀ་ཐོག་ཞིང་གྲོང་གི་ལས་ཁུངས་སུ་ལས་འཆར་དང་རོགས་འཚོལ་སྡེ་ཚན་ལས་རོགས་ཀྱི་ཞབས་འདེགས་ཞུས་མྱོང་ཡོད་པ་མ་ཟད། དགའ་བའི་ལོན་བོད་སྐད་རླུང་འཕྲིན་ལས་ཁང་དུ་ཕབ་སྒྱུར་དང་སྒྲ་སྒྱུར་གནང་མྱོང་ཡོད་པ་མ་ཟད། མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་ལས་ཁུངས་སུ་ལས་དྲུང་དང་དངུལ་གཉེར་གནང་འདུག་ཁོང་གིས་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་མི་ལོ་10འི་རིང་གནང་བ་དང་། ད་ལྟའི་ཆར་མ་སུ་རི་བོད་ཁྱིམ་གྱི་སྤྱི་ཁྱབ་ལས་ཁུངས་སུ་རོགས་འཚོལ་ལས་འཆར་དང་སློབ་ཟུར་སྡེ་ཚན་གྱི་འགན་འཛིན་གྱི་ངོ་བོའི་ཐད་ཕྱི་ནང་གཉིས་ཀྱི་འབྲེལ་མཐུད་ལས་ཐོག་མུ་མཐུད་ཞབས་འདེགས་ཞུ་བཞིན་པ་རེད་འདུག། ད་ད་རིང་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་འོས་མི་ལ་དུས་ང་རང་ལངས་དགོས་པའི་གི་དགོས་པ་རྒྱུ་མཚན་མང་པོ་ཞིག་ལ་གཞི་བཞག་ནས། མཐའ་མ་དེ་ལ་ད་ང་རང་ངོས་ནས་དངོས་གནས་ཐག་གཅོད་ཆེན་པོ་དེ་ལ་དུས་བབ་ཐུབ་པ་བྱུང་སོང་། གུས་མོ་ང་རང་གི་ཕ་མ་གཉིས་མི་ཚེ་ཆ་ཚང་ཞིག་བཙན་བྱོལ་གཞུང་ནང་ལ་ཞབས་ཕྱི་ཞུ་བསྡད་མཁན་གྱི་བོད་མི་ཞིག་ཆགས་བསྡད་ཀྱི་ཡོད་དུས། ང་རང་ཡིན་ནའི་དངོས་གནས་ཆུང་དུས་ནས་ཅིག་མིག་དཔེ་བཟང་པོ་ཞིག་ཐོབ་པ་ལ་ངོས་འཛིན་ཞུ་བའི་ཐོག་ནས། ད་ལྟའི་ཆར་ཕ་དམ་པའི་གི་ཁ་ཆེམས་ལ་བརྩི་བཀུར་ཞུ་བའི་ཐོག་ནས་ང་རང་ཡིན་ནའི་ད་སོ་སོའི་གི་ལོ་ཆ་ནས་ནའི་རེད། སོ་སོའི་གི་ཤེས་ཡོན་ཆ་ནས་ནའི་རེད། དེ་བཞིན་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ས་གནས་ཁག་འདྲ་མིན་མང་པོ་ཞིག་ལ་མི་ལོ་23ཙམ་ཅིག་ལས་ཀ་བྱེད་པའི་གི་ཉམས་མྱོང་ལ་གཞི་བཞག་པའི་ཐོག་ནས་དམིགས་བསལ་ཤེས་ཡོན་གྱི་བསྟི་གནས་ཤིག་ལ་རྒྱུན་རིང་ལ་ལས་ཀ་བྱེད་པའི་གི་ཉམས་མྱོང་ལ་བརྟེན་ནས་དངོས་གནས་ད་ཅིག་སོ་སོ་སྡིངས་ཆ་ཆེ་ཆེ་ལ་ཕྱིན་ནས་ནུས་པ་སྤུངས་ཡས་ཀྱི་དུས་ཚོད་ཅིག་སླེབས་ཤག་བསམ་པའི་གི་བསམ་བློ་ཤུགས་ཆེན་པོ་ཅིག་སླེབས་སོང་། དེ་བཞིན་ད་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་གི་ཨ་ནི་འདས་པའི་ལོ་རྒྱུས་ལ་དུ་གཟིགས་པ་རེ་ཞིག་ནས་མ་སུ་རི་བོད་ཁྱིམ་ནས་ང་རང་ཚོ་སྤྱི་འཐུས་ཀྱི་འོས་མི་ལ་དུ་ལས་བྱེད་མང་དག་ཞིག་བཞེངས་དུས་ཙམ་པ་སོ་སོ་ཡིན་ནའི་ཨོ་ད་ སྡིངས་ཆ་འདི་ནས་དངོས་གནས་ལས་ཀ་འཕར་མ་ཅིག་བྱེད་ཡས་ཀྱི་གོ་སྐབས་བཟང་པོ་ཅིག་འདུག་བསམ་པའི་གི་དངོས་གནས་སྔོན་མ་ནས་སོ་སོ་ལ་སེམས་ཤུགས་དང་མིག་དཔེ་བཟང་པོ་ཅིག་ཐོབ་སོང་། དེ་བཞིན་ནས་ད་ད་ལྟའི་ཆར་དངོས་གནས་ང་རང་གི་ལས་ཀའི་གི་ཉམས་མྱོང་དང་འདི་གའི་ལྟ་དུས་ཙམ་པ་ད་དངོས་གནས་དུས་ཚོད་ཅིག་སླེབས་ཤག་མ་སུ་རི་བོད་ཁྱིམ་ལ་ཞབས་ཕྱི་ཞུ་བའི་གི་བརྒྱུད་རིམ་སྒང་ལ་ཨ་ནི་ཅིག་ལས་ཀ་འཕར་མ་ཅིག་བྱེད་ཡས་ཀྱི་གོ་སྐབས་ཡོད་དུས། དེ་གོ་སྐབས་དེ་ལེན་ཡས་ཀྱི་སོ་སོ་གི་དུས་ཚོད་དེ་སླེབས་ཤག་བསམ་པའི་གི་བསམ་བློ་ཤུགས་ཆེན་པོ་ཅིག་འཁོར་བའི་ཐོག་ནས་ཨ་ནི་ད་རིང་ང་རང་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་འོས་མི་ལ་འདུག་སེ་ལས་ཀ་འཕར་མ་ཅིག་བྱེད་ག་ལ་ཨ་ནི་བཅར་གྱི་ཡོད། ངག་དབང་བློ་གྲོས་ལགས་ནི་ཧི་མ་ཅལ་ཀམ་རའོ་བོད་མིའི་གཞིས་ཆགས་ནང་གནས་བཞུགས་གནང་བཞིན་པ་རེད་འདུག་ཁོང་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་ཕྱི་ལོ་2012ལོར་ཨ་ཅཱརྱ་བསླབ་པ་མཐར་སོན་བྱུང་བ་དང་། ད་བར་ཀམ་རའོ་གཞིས་ཆགས་ཀྱི་ས་འཐུས་སྐབས་གསུམ་པའི་ཚོགས་གཙོ་དང་ས་གནས་ཆུ་སྒང་གི་ཚོགས་གཙོ། དེ་བཞིན་དབུས་མདོ་ཁམས་ཆུ་བཞི་སྒང་དྲུག་སྐབས་22པའི་ཚོགས་གཞོན་གནང་ཡོད་པ་རེད་འདུག་ཕྱི་ལོ་2017ལོར་བོད་ཀྱི་ཧི་མ་ལ་ཡ་གཞི་རིམ་སློབ་གྲྭ་གསར་འཛུགས་ཀྱི་སློབ་གྲྭའི་ངེས་སྟོན་པ་གནང་མུས་ཐོག་བོད་དང་ཧི་མ་ལ་ཡ་རྒྱ་གར་བཅས་ཀྱི་ཕྲུ་གུ་རྣམས་ལ་རིན་མེད་ཀྱི་སློབ་སྦྱོང་སྤྲོད་བཞིན་པ་མ་ཟད། དབྱངས་ཅན་ཤེས་ཡོན་དང་རིག་གཞུང་བདེ་དོན་ཚོགས་པ་དེབ་སྐྱེལ་དང་ཚོགས་པ་དེའི་ཚོགས་གཙོ་གནང་མུས་ཡིན་པ་རེད་འདུག་ད་ལྟའི་ཆར་ཁོང་གིས་ཞིང་གཤེགས་དམ་པ་གྲའུ་དཔོན་རིན་ཆེན་ཚེ་རིང་ལགས་ཀྱི་སྐུ་ཚེའི་ལོ་རྒྱུས་བྲིས་བཞིན་པ་རེད་འདུག་ད་ནས་རང་ཉིད་སྤྱི་འཐུས་ལངས་དགོས་པའི་གི་རྒྱུ་མཚན་སྙིང་བསྡུས་ཞུས་པ་ཡིན་ན། སྤྱིར་བཏང་ང་ཚོ་གི་བོད་རང་བཙན་ཤོར་བའི་གི་གཉན་འཕྲང་ཅིག་གི་དུས་འདི་ལ་བོད་མི་ཡོངས་ལ་འདོར་ཐབས་མེད་པའི་འགན་ཅིག་དང་། ལྷག་པར་དུ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོར་གནའ་དེང་གཉིས་ཀྱི་སློབ་སྦྱོང་བྱེད་གོ་སྐབས་ཅིག་ཐོབ་ཡོད་དུས། ང་ཚོ་གི་ཡ་ཐུག་ཐུག་གི་དགོངས་པ་སྒྲུབ་ཡ་དང་། ང་ཚོ་གི་བོད་ཀྱི་རྩ་དོན་ལ་ཞབས་ཕྱི་ཞུ་ཡ་གི་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ང་རང་གི་ཨ་མྱེས་དམ་པ་ཞིང་གཤེགས་གྲའུ་དཔོན་ཁོང་གི་བཀའ་སློབ་ལམ་སྟོན་གཞིར་བཟུང་གིས་རང་ཉིད་ཕ་ཆུང་བུ་འཛིན་བྱས་ནས་མ་འོངས་པར་བོད་བསྟན་སྲིད་ཀྱི་དོན་ལ་ཞབས་ཕྱི་ཞུ་བའི་ཆོད་སེམས་བརྟན་པོ་ཡོད་ཞུ་ཡ་ཡིན། ངོ་ཆེན་སྤེན་པ་ཚེ་རིང་ལགས་ནི་ཕྱི་ལོ་2000ལོར་བོད་ནས་རྒྱ་གར་ལ་བཙན་བྱོལ་དུ་འབྱོར་བ་དང་། གཞི་རིམ་འཛིན་གྲྭ་12བར་དུ་མ་སུ་རི་བོད་ཁྱིམ་སློབ་གྲྭ་ལ་སློབ་གཉེར་གནང་རྗེས། ཅན་དི་གར་གཙུག་ལག་སློབ་གཉེར་ཁང་དུ་དཔལ་འབྱོར་རིག་གནས་ཐོག་གཙུག་ལག་རབ་འབྱམས་པའི་སློབ་མཐར་ཕྱིན་འདུག་མཐོ་སློབ་ཏུ་ས་གནས་བོད་རང་དབང་བདེན་པའི་ལས་འགུལ་ཚོགས་པའི་སྤྱི་ཁྱབ་དྲུང་ཆེའི་འགན་འཁུར་ཞུས་པ་མ་ཟད། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོའི་ལས་ཡུན་ལོ་ངོ་གཉིས་རིང་ཞུས་འདུག་ལ། ས་གནས་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ་གཞོན་པའི་ལས་འགན་ཡང་བཞེས་མྱོང་འདུག་ཁོང་གིས་དེའི་སྐབས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་བར་བོད་དོན་ཞི་བའི་རྐང་འཁོར་སྐོར་སྐྱོད་ཆེན་མོའི་ལས་འགུལ་ཞིག་འགན་འཁུར་གཙོ་བོ་ཞུས་མྱོང་འདུག་པ་དང་། དེ་རྗེས་ལོ་གསུམ་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་སྐབས་16པའི་སྒྲིག་འཛུགས་འགན་འཛིན་གནང་འདུག་བརྒྱུད་རིམ་དེའི་ཁྲོད་ཁོང་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཡོང་སླད་བཞུགས་སྒར་ནས་རྒྱལ་ས་ལྡི་ལིའི་བར་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཞིག་གི་འགན་འཁུར་གཙོ་ཞུས་གཙོས། ཕྱི་ནང་གི་རྒྱལ་ཁབ་ཁག་འདྲ་མིན་ནང་བོད་དོན་དྲིལ་བསྒྲགས་དང་རྒྱལ་སྤྱིའི་སྤྱི་ཚོགས་ནང་གཞོན་ནུའི་ཚོགས་འདུ་དུ་མར་ཚོགས་བཅར་ཞུས་མྱོང་འདུག་ཁོང་གིས་དེ་རྗེས་ཕྱི་ལོ་2019ལོར་སླར་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་སྐབས་17པའི་སྒྲིག་འཛུགས་འགན་འཛིན་དང་ཕྱི་དྲིལ་འགན་འཛིན་གཅིག་ལྕོགས་ཀྱི་ལས་གནས་སུ་ལོ་གསུམ་རིང་ཞབས་འདེགས་ཞུས་འདུག། ད་དེ་རིང་འདི་སྐབས་18པའི་མདོ་སྟོད་ཆོལ་ཁའི་སྤྱི་འཐུས་འོས་མི་ལངས་དགོས་ཡ་གི་དམིགས་ཡུལ་སྤྱི་བཏང་བྱས་ན་ཁ་ཤས་ཅིག་ཡོད། ཡིན་པ་ནས་དེ་རིང་འདི་དུས་ཚོད་ལས་རྐྱེན་པས་ངས་སྙིང་བསྡུས་ཅིག་ཞུས་བཞག་པ་ཡིན་པས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་1960སྤྱི་ཟླ་དགུ་པའི་གི་ཚེས་2ལ་མང་གཙོ་གསོལ་རས་གནང་ནས་ད་ལྟའི་ཆར་ལོ་65འཁོར་འགྲོ་གི་ཡོད་རེད། རྒྱ་ནག་དམར་པོའི་གཞུང་གིས་བོད་དེ་བཙན་འཛུལ་བྱས་ནས་ལོ་ངོ་60ལྷག་བརྒལ་འགྲོ་གི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་བསྡད་ཀྱི་ཡོད་རེད། ང་ཚོའི་མི་རབས་རྒན་པ་རྣམས་ཀྱིས་དེའི་སྐབས་དེའི་དུས་ཚོད་ལ་རྒྱལ་ཁབ་དང་མི་རིགས་ལ་འཐབ་རྩོད་བྱས་ནས་ད་ལྟའི་ཆ་ལ་མི་རབས་རྒན་པ་རྣམ་པ་ཚོ་རྫོགས་འགྲོ་གི་ཡོད་རེད། བོད་ནང་ལོགས་ལ་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་ནས་ད་ལྟའི་ཆ་ལ་ཡང་དམ་དྲག་ཚ་རུ་འགྲོ་གི་ཡོད་རེད། བོད་ནང་ལོགས་ལ་ང་ཚོའི་གཞོན་སྐྱེས། མ་འོངས་བོད་ཀྱི་སོན་རྩ་རྣམས་ལ་ཆོས་དང་རིག་གཞུང་སྐད་ཡིག་སྦྱང་ཡག་གི་གོ་སྐབས་ཡོད་མ་རེད། དེ་འདྲས་སོང་ཙང་སྤྱི་ཡོངས་ཀྱི་བསམ་བློ་བཏང་ཡོང་དུས་ཟེར་བ་ལ། ང་བོད་པ་ཞིག་ཡིན་པའི་ཆ་ནས་ངའི་རྒྱལ་ཁབ་འདི་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་པ་ཤེས་པའི་ཐོག་ནས་ང་ལ་འགན་ཅིག་ཡོད་པའི་ཐོག་ནས་སྤྱི་ཡོངས་ཀྱི་བསམ་བློ་བཏང་ཡོང་དུས་ཟེར་བ་ལ། རྒྱ་ནག་དམར་པོའི་གཞུང་གིས་སྡང་ཟུག་བྱས་བསྡད་སའི་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེའི་ནང་ལོགས་ལ་གུས་པ་ང་གིས་ལོ་ངོ་དྲུག་མང་པོའི་རིང་ལ་དེའི་ནང་ལོགས་ལ་འཐབ་རྩོད་དང་རྒྱལ་ཁབ་དེ་འདྲ་ལ་ཞབས་ཕྱི་ཞུས་པའི་ཐོག་ནས་དེའི་གི་ཉམས་མྱོང་གཞི་བཞག་པའི་ཐོག་ནས་དེ་རིང་འདིར་ངས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་འདིའི་སྒང་ན་ཨ་ནི་ལངས་བསྡད་ཡོད་ཞུ་ཡིན། ཝའོ་བསྟན་འཛིན་ནམ་ཤིམ་ལ་བསྟན་འཛིན་ལགས་ནི་ཕྱི་ལོ་1955ལོར་བོད་ཁམས་ནང་ཆེན་ཝའོ་དཔོན་ཚང་གི་ཁྱིམ་དུ་འཁྲུངས་པ་དང་། རྒྱ་གར་དུ་བཙན་བྱོལ་དུ་འབྱོར་རྗེས་མན་སྤར་ཕན་བདེ་གླིང་གཞིས་ཆགས་ཁོངས་སུ་ཚུད་དེ་ཁུལ་དེར་གཞི་རིམ་གྱི་སློབ་སྦྱོང་བྱེད་རྒྱུའི་གོ་སྐབས་ཐོབ་ཅིང་། ད་ལྟའི་ཆར་རྒྱ་གར་བྱང་ཕྱོགས་ཧི་མ་ཅལ་ཁུལ་གྱི་ཤིམ་ལར་བཅའ་བཞུགས་གནང་གི་ཡོད་པ་རེད་འདུག་ཁོང་ཆུང་དུས་ནས་ལས་ཀ་བྱེད་རྒྱུ་དང་ཚོང་ལས་གཉེར་རྒྱུ་སོགས་ལ་དོ་དབྱིངས་ཆེན་པོ་ཡོད་སྟབས། ཤིམ་ལ་ས་ཁུལ་དུ་ཨར་ལས་བྱེད་འགོ་བཙུགས་པའི་ཞོར་ལ་ཨར་ལས་བོགས་ལེན་འགོ་འཛུགས་ཀྱིས་རིམ་པས་ཉེ་འཁོར་གྱི་ས་གནས་ནས་རྫོང་རིམ་པ། དེ་ནས་མངའ་སྡེའི་སྤྱི་ཡོངས་བཅས་ཀྱི་ནང་སྐད་གྲགས་ཆེན་པོར་གྱུར་ཏེ། ད་ལྟ་ཁོང་ཧི་མ་ཅལ་མངའ་སྡེའི་རྒྱལ་ས་ཤིམ་ལའི་ནང་ཨར་ལས་འཛུགས་སྐྲུན་དང་སྨན་ཁང་། མགྲོན་ཁང་། དོས་སྐྱེལ་ཡིག་ཆ་སྐྱེལ་འདྲེན་ལ་སོགས་ཀྱི་བཟོ་ཚོང་ལས་ཁང་མང་དག་ཞིག་ཡོད་པ་རེད། བསྟན་འཛིན་ལགས་ཀྱིས་རང་ཉིད་ཀྱི་ཚོང་ལས་གཉེར་ཞོར་དུ་ཆོལ་གསུམ་བོད་རིགས་ཉམ་ཐག་དཀའ་ངལ་ཅན་ལ་སྨན་ཁང་དུ་ཆག་ཡང་ཐོག་སྨན་བཅོས་དང་། གཞན་ཡང་ལོ་རེར་ཧིན་སྒོར་འབུམ་འགའ་རེ་ཚོགས་པ་སྐྱིད་སྡུག་དང་སྒེར་པ་ཉམ་ཐག་ལ་ཞལ་འདེབས་གནང་གི་ཡོད་པ་མ་ཟད། འདས་པའི་ལོ་30་ལྷག་ཙམ་གྱི་རིང་ཤིམ་ལ་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་དང་རང་བཙན་ཚོགས་ཆུང་གི་སྐབས་བཞི་ལ་དྲུང་ཡིག་སོགས་ཀྱི་ལས་ཁུར་ཞུས་མྱོང་ཡོད་པ་རེད་འདུག། ད་ལོ་དུ་མ་ཅིག་ང་ཚོ་ཤིམ་ལ་བསྡད་ཀྱི་ཡོད་རེད། ཤིམ་ལ་བསྡད་ནས་ང་ཚོ་གི་ད་ལྟ་བར་དུ་ཡ་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་རེ་བྱས་ནས་ལོ་30་མ་ལྷག་ཙམ་ཅིག་ང་ཚོ་འདུག་ས་གནས་གྲོས་ཚོགས་ཚོགས་གཙོ་བྱས་པ་རེད། དེ་ནས་གཞོན་ནུ་གི་ཚོགས་གཙོ་སྐབས་གཅིག་བྱས་པ་རེད། ཨ་ནི་རང་བཙན་ཚོགས་ཆུང་གི་སྐབས་གསུམ་ལ་ཡ། སྐབས་བཞི་ལ་དྲུང་ཡིག་སོགས་ཤིག་བྱས་པ་རེད། འདུག་ཅིག་ང་ཚོ་ལས་ཀ་བྱས་བསྡད་པའི་ད་ལྟ་བར་དུ་འདུག་སྤྱི་འཐུས་སྒང་ལ་འདུག་བྱས། ཨ་ནི་ད་ལྟ་སྤྱི་འཐུས་ལངས་དགོས་པའི་གི་གང་ཡིན་ཟེར་ལབ་ན། ད་དེང་སང་ང་ཚོ་གི་སྤྱི་འཐུས་རྣམ་པ་ཡི་གེར་ཡ། བོད་པའི་དཀའ་ངལ་སེལ་ཐབས་བྱེད་པའི་ཤུགས་སུ་རྒྱག་ཐུབ་མི་འདུག་ཨ་ནི་བས་རྙོག་དྲ་མང་པོ་ཆགས་བསྡད་འདུག་དེ་ཡིན་དུས་ང་རྙོག་དྲ་མེད་པ་ཅིག་ཡོང་བ་དང་། བོད་པ་གང་ག་འཆམ་མཐུན་ཡོང་བ་དང་། ང་ཚོ་ཡར་སླེབས་པ་ན་བོད་པའི་སྤྱི་ཚོགས་ལ་ཡ་དཀའ་ངལ་སེལ་ཐབས་ཀྱི་ཐབས་ལམ་བཙལ་གི་འདུག་ཅིག་ང་ཚོ་གི་ད་བསམ་བློ་ཞིག་འཁྱེར་བྱས་ནས་སྤྱི་འཐུས་ལངས་དགོས་བསམ་དྲན་གྱི་འདུག་ཞུ་ཡ་ཡིན། བཀྲ་ཤིས་དོན་གྲུབ་ལགས་ནི་རྫ་ཆུ་ཁ་ཁྲི་འདུ་རྫོང་དུ་འཁྲུངས་པ་དང་། ད་ཆ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་ནང་གནས་སྡོད་གནང་བཞིན་པ་རེད་འདུག་ཁོང་གིས་བོད་དུ་ནང་ཆོས་ལ་ལོ་12་ལྷག་སློབ་སྦྱོང་གནང་བ་དང་། དགའ་ལྡན་བཤད་སྒྲུབ་ཐུབ་བསྟན་འཕེལ་རྒྱས་གླིང་དུ་དཔེ་ཁྲིད་དགེ་རྒན་ལོ་4་ལྷག་གནང་འདུག་རྒྱ་གར་ལ་བྲོས་བྱོལ་རྗེས་ཤེས་རབ་དགའ་ཚལ་གླིང་དུ་དབྱིན་བོད་གཉིས་ལ་སློབ་སྦྱོང་གི་གོ་སྐབས་ཐོབ་འདུག་པ་དང་། དེ་ནས་མི་ལོ་26་ལྷག་ཙམ་རིང་འཚེམ་དྲུབ་ཀྱི་ཉམས་ཞིབ་དང་ཚོང་ལས་ཟུང་འབྲེལ་གྱི་ཉམས་མྱོང་བསགས་པ་མ་ཟད། པར་ལེན་དང་པར་དང་ཡི་གེ་བཟོ་བཀོད་སོགས་ཀྱི་ཉམས་ཞིབ་དང་ཚོང་ལས་ཟུང་འབྲེལ་གནང་བཞིན་པ་རེད་འདུག་བཀྲ་ཤིས་དོན་གྲུབ་ལགས་ཀྱིས་སྦེལ་ཀོབ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་དང་། ལོ་4་ཙམ་གྱི་རིང་རྒྱ་བལ་འབྲུག་གསུམ་གྱི་གསར་འབྱོར་བའི་དཀའ་ངལ་སེལ་ཆེད་དང་བླངས་སྤྱི་ཚོགས་ཞབས་ཞུ་གནང་བ་མ་ཟད། གསར་འབྱོར་སྐྱིད་སྡུག་གསར་འཛུགས་ཀྱི་སྐབས་གསུམ་ཙམ་གྱི་ཚོགས་གཙོའི་ལས་གནས་བཞེས་དང་བཞེས་མུས་རེད་འདུག་དེ་བཞིན་ལོ་5འི་རིང་བདེ་སྐྱིད་སླར་གསོའི་རང་བདེན་ཚོགས་ཆུང་གི་ཚོགས་མི་དང་། ལྷོ་གནས་རྫ་ཆུ་ཁའི་སྐྱིད་སྡུག་ཚོགས་པའི་སྐབས་དང་པོའི་ཚོགས་གཞོན་གནང་བ་དང་། སྐབས་གཉིས་པའི་ཚོགས་གཞོན་དང་རྩིས་པ་གཅིག་ལྕོགས་གནང་འདུག། ཨ་ནི་ད་སོ་སོ་སྤྱི་འཐུས་ལ་ལངས་དགོས་པའི་རྒྱུ་མཚན་ལྟ་བུ་བྱས་ན། ད་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས། ཨ་ནི་བོད་ཀྱི་ཤ་ཁྲག་རུས་གསུམ་དུ་གྲུབ་སོང་བའི་བོད་མི་རིགས་དང་རྒྱལ་ཁབ་འདི་ལ་ཅིག་ཤ་ཞེན་དང་། ཡག་པོ་བྱུང་ན་དགའ་ཡག་དང་། སྡུག་པོ་བྱུང་ན་སྡུག་ཡག་གི་སེམས་ཚོར་ཆེན་པོ་ཅིག་ཡོད་པའི་ཆ་ནས། ད་འདིའི་སྤྱི་པའི་གི་རྩ་དོན་འདི་ལ་ཞབས་ཞུ་ཅིག་ཞུ་ཐུབ་ན། འདིའི་ཐོག་ལ་ཤུགས་ཅིག་རྒྱག་དགོས་འདུག་བསམ་ནས། ཨ་ནི་སོ་སོ་ཅིག་སེམས་ཤུགས་ཆེན་པོ་ཅིག་བསྐྱེད་ནས། ཨ་ནི་ལངས་ཡིན། ལངས་དགོས་པའི་རྒྱུ་མཚན་དེ་གཙོ་བོ་ད་དེ་འདྲའི་འདྲ་བོ་ཅིག་ཡིན། ཚང་གྲྭ་བཀྲ་ཤིས་ཕུན་ཚོགས་ལགས་ནི་ཕ་ཡུལ་ནང་ཆེན་ཚང་གསར་གྲྭ་ནང་ནས་ཡིན་པ་དང་། ད་ལྟའི་ཆར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་བཞུགས་གནང་བཞིན་པ་རེད་འདུག་ཁོང་གིས་འབྲས་ལྗོངས་མངའ་སྡེ་གཞུང་གི་སློབ་གྲྭ་ཁག་གསུམ་ཙམ་གྱི་ནང་བོད་ཡིག་དགེ་རྒན་གནང་བ་དང་། དེ་རྗེས་དྭང་སློབ་ནང་འཛུལ་ཞུགས་ཀྱིས་ལོ་བཅུ་ཕྲག་གཅིག་ལྷག་ཙམ་ལས་འགན་འདྲ་མིན་ཐོག་ཞབས་འདེགས་ཞུས་པ་མ་ཟད། ཕྱི་ལོ་2000་ལོ་ནས་བཟུང་ལོ་14་ལྷག་གི་རིང་བོད་རང་དབང་བདེན་པའི་ཚོགས་ཆུང་དང་། གཞན་ཡང་ཆོལ་ཁ་དང་ཚོགས་སྐྱིད་ཁག་གི་ནང་ཚོགས་གཙོ་དང་དྲུང་ཆེ་སོགས་ཀྱི་ཐུགས་འགན་བཞེས་མྱོང་ཡོད་པ་རེད་འདུག་ཕྱི་ལོ་2007་ལོར་གློག་ཀླད་བཟོ་སྐྲུན་གྱི་སློབ་སྦྱོང་གནང་རྗེས། ད་བར་མི་ལོ་28་རིང་བོད་རིགས་དང་དམིགས་བསལ་ཧི་མ་ལ་ཡའི་ནང་པའི་གཞོན་སྐྱེས་ཚོར་བོད་ཀྱི་ཆོས་དང་རིག་གཞུང་དེ་དག་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་གནས་ཐབས་དང་། བོད་དོན་ལ་དོ་སྣང་གསར་པ་ཞིག་སླེབས་ཐུབ་པའི་ཕན་ཐོགས་ཆེད། SBC་ཞེས་དམིགས་བསལ་ལོ་ཐོ་ཞིག་པར་སྐྲུན་ཞུ་མུས་རེད་འདུག། གུས་པ་རང་ཉིད་ལོ་ན་18་སྐབས་སུ་འབྲས་ལྗོངས་མངའ་སྡེ་གཞུང་གི་སློབ་གྲྭ་ཁག་གསུམ་ཙམ་ནང་ཐོག་མར་བོད་ཡིག་དགེ་རྒན་བྱས་པ་ཡིན། དེའི་སྐབས་སུ་ཨ་ནི་ལེང་གུ་ཨེཇ་ཊི་ཅར་ལབ་ཀྱི་ཡོད་རེད། དེ་རྗེས་རང་ཉིད་སོ་སོའི་རྒྱལ་ཁབ་ཀྱི་རང་དབང་སླར་གསོའི་ཆེད་དུ་དྭང་སློབ་ནང་འཛུལ་ཞུགས་ཀྱིས་ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་ལས་འགན་འདྲ་མིན་དང་ལྷག་བསམ་རྣམ་དག་གི་སྒོ་ནས་རྒྱབ་རྟེན་ངོ་ལྐོག་མེད་པར་དྲང་བདེན་ཐོག་ཞབས་འདེགས་གང་ལེགས་ཞུས་པ་ཡིན། མ་ཟད་ཕྱི་ལོ་2000་ནས་ཕྱི་ལོ་2014་བར་མི་ལོ་14་ལྷག་ཙམ་བོད་རིགས་སྤྱི་ཚོགས་སུ་གཞུང་འབྲེལ་རང་དབང་ལྡན་པའི་ཚོགས་ཆུང་དང་། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཆོལ་ཁ་དང་ཚོགས་སྐྱིད་ཁག་ནང་ཚོགས་གཙོ་དང་དྲུང་ཆེའི་ལས་འགན་དེ་དག་རྒྱབ་རྟེན་ངོ་ལྐོག་མེད་པར་དྲང་བདེན་ཐོག་ཞབས་འདེགས་གང་ལེགས་ཞུས་པ་ཡིན། ཕྱི་ལོ་2007་ལ་གློག་ཀླད་ཀོམ་པུ་ཊར་བཟོ་སྐྲུན་གྱི་སློབ་སྦྱོང་བྱས་པ་ཡིན། ཕྱི་ལོ་1999་ནས་བཟུང་ད་བར་མི་ལོ་28་སླེབས་ལ་ཉེ་བར་བརྟེན། དམིགས་བསལ་ནང་པའི་ལོ་ཐོ་ཟིན་མཁན་ཧི་མ་ལ་ཡའི་གཞོན་སྐྱེས་ཚོར་བོད་ཀྱི་ཆོས་དང་རིག་གཞུང་དེ་དག་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་གནས་ཐབས་དང་། བོད་དོན་ལ་དོ་སྣང་གསར་པ་ཞིག་སླེབས་ཐུབ་པའི་ཆེད་དུ། དམིགས་བསལ་ནང་པའི་ལོ་ཐོ་ཞིག་པར་སྐྲུན་བྱས་དང་བྱེད་མུས་ཡིན། མ་ཟད། ཨུ་རྒྱན་བཀྲ་ཤིས་ལགས་ནི་སྦིར་བོད་རྫོང་ནས་ཡིན་ཞིང་། ཕ་ཡུལ་བྲག་གཡབ་ནས་རེད་འདུག་ཁོང་མ་སུ་རི་བོད་ཁྱིམ་ནས་སློབ་ཐོན་ཟིན་རྗེས་མ་སུ་རི་སློབ་གྲྭའི་ལས་དྲུང་གནང་བ་དང་། ཕྱི་ལོ་1985་ལོར་གནས་ཆེན་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་སྐབས་བོད་ནས་ཕྲུ་གུ་གསར་པ་གྲངས་70་འབྱོར་བ་རྣམས་ལ་སློབ་གྲྭ་ཞིག་སྦིར་གཞིས་ཆགས་སུ་འགོ་འཛུགས་སྐབས། འཛིན་སྐྱོང་གི་ཐུགས་ཁུར་བཞེས་ནས་སློབ་གྲྭ་གསར་འཛུགས་གནང་ཡོད་པ་དང་། སློབ་གྲྭ་དེ་ཉིད་བོད་མིའི་སྒྲིག་འཛུགས་ལ་རྩིས་སྤྲོད་གནང་རྗེས་སླར་ཡང་མ་སུ་རི་བོད་ཁྱིམ་ནང་ཞབས་ཕྱི་ཞུས་འདུག་ཁོང་གིས་སྦིར་གཞིས་ཆགས་ནང་ཚོང་ལས་གཉེར་བཞིན་པ་དང་མཉམ་དུ་ལོ་མང་རིང་ནས་ས་གནས་རང་བཙན་ཚོགས་ཆུང་དང་ས་གནས་གྲོས་ཚོགས་ནང་ཕྱག་ལས་གནང་བ་མ་ཟད། ད་ལྟའི་ཆར་སྦིར་གཞིས་ཆགས་བཞིའི་ཚོང་པའི་སྐྱིད་སྡུག་གི་དྲུང་ཆེ་དང་སྦིར་ས་གནས་མདོ་སྟོད་ཚོགས་གཙོ་ལས་ཐོག་གནང་མུས་ཡིན་པ་རེད་འདུག་ང་རང་འཚར་ལོངས་བྱེད་ས་དང་ཨ་ནི་སློབ་སྦྱོང་བྱེད་ས་དེ་མ་སུ་རི་བོད་ཁྱིམ་ནས་ཡིན། ཨ་ནི་ང་རང་སློབ་གྲྭ་ཐོན་པ་དང་ཨ་ནི་དྲུང་ཡིག་གི་སློབ་སྦྱོང་བྱས་ནས་ཨ་ནི་མ་སུ་རི་བོད་ཁྱིམ་སློབ་གྲྭའི་ནང་ལ་ཨ་ནི་ཞབས་ཕྱི་ཞུས་པ་ཡིན། དེའི་རྗེས་ལ་ཨ་ནི་1985་ལོ་ལ་ཨ་ནི་རྡོ་རྗེ་གདན་དུས་འཁོར་དབང་ཆེན་སྐབས་སུ་བོད་ནས་ཨ་ནི་ཕྲུ་གུ་གྲངས་70་ཐམ་པ་ཨ་ནི་རྒྱ་གར་ལ་སླེབས་དུས་ཨ་ནི་མ་སུ་རི་གི་འཛིན་སྐྱོང་འོག་ལ་ཨ་ནི་སྦིར་ལ་སློབ་གྲྭ་གསར་པ་ཅིག་འགོ་བཙུགས་དུས། ཨ་ནི་དེ་གི་འཛིན་སྐྱོང་གི་འགན་གཙོ་བོ་ང་རང་འཁྱེར་ནས་ཨ་ནི་སློབ་གྲྭ་ཅིག་བཙུགས་ཐུབ་པ་བྱུང་ཡོད། དེའི་རྗེས་ལ་ཨ་ནི་སློབ་གྲྭ་དེ་ཨ་ནི་སློབ་གྲྭ་གི་འཛིན་སྐྱོང་དེ་ཨ་ནི་བོད་གཞུང་བཀའ་ཤག་ལ་རྩིས་སྤྲོད་བྱས་ནས། ཨ་ནི་གུས་པ་རང་ཉིད་ཨ་ནི་སླར་ཡང་མ་སུ་རི་བོད་ཁྱིམ་ནང་ལ་ཞབས་ཕྱི་ཞུས་ཡིན། དེ་ནས་ང་རང་སྦིར་ལ་སླེབས་ནས་ཨ་ནི་ཚོང་ལས་ཀྱི་ལས་ཀ་བྱེད་ཀྱི་ཡོད། ཨ་ནི་ཚོང་ལས་ཀྱི་ལས་ཀ་མཉམ་དུ་ཨ་ནི་སྤྱི་པའི་གི་ལས་ཀ་ཁག་མང་པོ་ཅིག་ནང་ལ་ཨ་ནི་ཞབས་ཕྱི་ཞུས་ནས་བསྡད་ཡོད། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བའི་མི་སྣ་དེ་དག་ནི་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་མདོ་སྟོད་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་མི་འགྲོ་གསར་པ་བདུན་ཡི་སོ་སོའི་ངོ་སྤྲོད་ཡིན་པ་རེད། དེ་གའི་གསར་འགོད་པས་ཁོང་རྣམས་ལ་མ་འོངས་པར་སྐབས་18་པའི་སྤྱི་འཐུས་སུ་འདེམས་ཐོན་བྱུང་ཚེ། གལ་ཆེའི་གནད་དོན་གང་གི་ཐོག་ནུས་པ་འཕར་མ་སྤུངས་འཆར་ཡོད་མིན་དང་། མང་ཚོགས་ལ་བརྡ་ལན་ཇི་ཡོད་སྐོར་བཀའ་འདྲི་ཞུས་ཡོད། ང་རང་འདྲ་བོ་ནི་སྐབས་18་པའི་བོད་མི་མང་གི་སྤྱི་པའི་གི་འཐུས་མི་གི་ངོ་བོ་ལ་གཞུང་འབྲེལ་ཁྲིམས་བཟོ་ཁང་དུ་སླེབས་པ་རེད་ཞེ་ན། སོ་སོའི་ངོས་ནས་ང་རང་ཚོ་བོད་མིའི་གི་འཐབ་རྩོད་དང་རྩ་དོན་ལ་ཕན་པ་དང་བོད་ཀྱི་བདེན་མཐའ་སེལ་ཐབས་ཀྱི་ཆེད་དུ་དངོས་གནས་ཁྲིམས་འཆར་ཁག་ལ་བསྐྱར་བཅོས་སྣོན་འཕྲི་གི་རྒྱབ་སྐྱོར་ཞུ་ཡས་ཀྱི་དམ་བཅའ་གཙང་མ་ཡོད། དེ་བཞིན་ད་ང་རང་གི་ལས་ཀའི་གི་ཉམས་མྱོང་ལ་གཞི་བཞག་པའི་ཐོག་ནས་དངོས་གནས་ད་ཅིག་མི་ལོ་23་ཙམ་ཅིག་ལས་ཀ་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་ཨ་ནི་ང་རང་ཚོ་མ་འོངས་སོན་རྩ་དེ་གའི་དེ་གསོ་སྐྱོང་བྱེད་ས་གི་ཨ་ནི་ཤེས་ཡོན་གྱི་བསྟི་གནས་ལ་ད་ལས་ཀ་རྒྱུན་རིང་ང་ཅིག་བྱེད་པའི་གི་ཉམས་མྱོང་ལ་བརྟེན་ནས་དངོས་གནས་སོ་སོའི་ངོས་ནས་ཤེས་ཡོན་གྱི་བསྟི་གནས་དེ་གའི་དེ་སྤུས་ཀ་མཐོ་རུ་གཏང་རྒྱུ་དང་། ཨ་ནི་དེའི་བརྒྱུད་ནས་ད་ང་རང་ཚོ་ཐུན་མོང་མ་ཡིན་པའི་གི་རིག་གཞུང་དང་རིག་གནས། ང་རང་ཚོ་གི་བོད་མི་གི་བླ་སྲོག་ད་ང་རང་ཚོ་སྐད་ཡིག་དེ་གའི་དེ་ཨ་ནི་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་ག་འདྲས་བྱེད་དགོས་འདུག་དེའི་ཐོག་ནས་ད་ངེད་ཀྱི་དངོས་གནས་སོ་སོའི་གི་བསམ་ཚུལ་དང་བསམ་འཆར་ནུས་པ་ཅིག་སྤུངས་ཐུབ་ཀྱི་རེད་བསམ་གྱི་འདུག་དེ་བཞིན་ནས་ད་ད་རིང་ང་རང་སྡིངས་ཆ་འདིའི་བརྒྱུད་ནས་རྒྱ་ཆེའི་མི་མང་ཡོངས་ལ་དམིགས་བསལ་མདོ་སྟོད་མི་མང་ཡོངས་ལ་གལ་སྲིད་ད་ང་སྤྱི་པའི་གི་འཐུས་མི་གི་ངོ་བོ་ལ་ཨ་ནི་ཡ་གི་ལ་མདོ་སྟོད་ཀྱི་སྐུ་ཚབ་བྱས་ནས་སླེབས་ནས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ན་རྣམ་པ་ཚོས་ང་ལ་འོས་ཅིག་འཕེན་ནས་རྒྱབ་སྐྱོར་གནང་རོགས་གནང་ཞེས་འདུག་ཨ་ནི་རེ་འདུན་ཞུ་འདོད་བྱུང་། ད་ད་རིང་ནོར་ཝེ་བོད་ཀྱི་རླུང་འཕྲིན་ལས་ཁང་གིས་ཨ་ནི་ང་ལ་འདུག་སོ་སོ་སྤྱི་འཐུས་ཀྱི་འོས་མི་ལ་འདུག་ལངས་ཀྱི་ཡོད་ཀྱི་ཨ་ནི་གསལ་བསྒྲགས་ཅིག་ཞུ་ཡས་ཀྱི་སྡིངས་ཆ་འདི་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ཞུ་འདོད་བྱུང་། མཐའ་དོན་དེ་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་བརྟན་པའི་གི་སྨོན་འདུན་ཞུ་བའི་ཐོག་ཚང་མ་ལ་ཐུགས་རྗེ་ཆེ་གནང་། ད་གཙོ་ཆེ་ཤོས་དེ་ང་ཚོ་གི་ཐོག་མ་དེ་ལ་བོད་ནང་ལ་དགྲ་བོ་རྒྱ་དམར་གྱིས་བཙན་འཛུལ་བྱས་ནས་བོད་ཀྱི་རང་བཙན་བཙན་འཕྲོག་དང་བོད་ཀྱི་ཆོས་དང་རིག་གཞུང་རྩ་གཏོར་བཏང་བ་དང་ང་ཚོ་བོད་རང་གི་སྲོག་མགོ་བཅད་པའི་ཆེད་དུ་རྒྱ་གར་བཙན་བྱོལ་ལུང་པར་སླེབས་བསྡད་པ་ཆགས་ཀྱི་ཡོད་རེད། འདི་ང་ཚོ་གཙོ་བོ་མ་བརྗེད་པའི་ཐོག་ནས་ང་ཚོའི་གི་རང་དབང་སླར་གསོ་ཡོང་བ་དང་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་བའི་གི་ཆེད་དུ་བོད་མིའི་སྒྲིག་འཛུགས་དེ་བཙུགས་བཞག་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་དུ་ང་ཚོ་བོད་གཞིས་བྱེས་གཉིས་མཚོན་པའི་གི་སྒྲིག་འཛུགས་ཆགས་བསྡད་ཀྱི་ཡོད་རེད་ལ། ང་ཚོ་བོད་མི་མང་སྤྱི་འཐུས་ཟེར་བ་དེ་ཡང་བོད་ནང་ལ་ཡོད་པའི་བོད་མི་རྣམས་ཀྱི་ངོ་བོ་མཚོན་པའི་གི་མགྲིན་ཚབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་དུ་ང་ཚོ་ཚང་མ་གི་རྩ་བའི་འཐབ་རྩོད་པའི་གི་ངོ་བོ་གི་ཐོག་ནས་ཨ་ནི་བསམ་བློ་བཏང་དགོས་དང་ལས་ཀ་ལས་དགོས་དེ་གལ་ཆེ་ཤོས་གཅིག་རེད། ད་འདི་གཙོ་བོ་གཞི་ལ་བཞག་པའི་ཐོག་ནས་དེ་གནད་དོན་གལ་ཆེ་བ་དེ་ད་ང་ཚོ་གི་བོད་ཀྱི་རང་དབང་སླར་གསོ་བྱེད་ཡ་དང་གཅིག་གཉིས་པ་དེ་བོད་ཕྱི་ནང་གཉིས་ཀྱི་མགྲིན་ཚབ་པ་དང་བདེ་དོན་ལྟ་ཡ་དང་གཉིས། གསུམ་པ་དེ་ལ་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་གསུམ་པ། བཞི་པ་དེ་ལ་ང་ཚོ་གི་བོད་དབུས་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡ་དང་ཨ་ནི་ཤེས་ཡོན་གོང་མཐོར་དང་དེ་ནང་བཞིན་དཔལ་འབྱོར་ཡར་རྒྱས་དང་དེ་ནང་བཞིན་གྱི་ཨ་ནི་ང་ཚོ་གི་བཅའ་ཁྲིམས་གོང་དུ་བཀུར་བའི་ཐོག་ནས་ཨ་ནི་རང་ཉིད་ཀྱི་གཙོ་བོ་གཞི་འདི་ལ་བཞག་པའི་ཐོག་ནས་ཨ་ནི་རང་ཉིད་བོད་གྲོས་ཚོགས་ནང་སླེབས་པ་ཡིན་ན་ཨ་ནི་འཇིགས་ཞུམ་མེད་པའི་ཐོག་ནས་ང་ཚོའི་གི་བོད་ཀྱི་འཐབ་རྩོད་གཙོ་བོ་བཟུང་བའི་ཐོག་ནས་ཨ་ནི་རང་གི་རྣམ་དཔྱོད་བེད་སྤྱོད་བཏང་ནས་བསམ་ཚུལ་སྤུངས་ཡ་ལ་ཆོད་སེམས་དང་གདེང་སྤོབས་ཆེན་པོ་ཡོད་ཞུ་ཡ་ཡིན། ད་མཐའ་མ་དེ་ལ་བོད་མི་མང་ལ་བརྡ་ལན་ག་རེ་ཡོད་གསུང་ཡ་དེ་སྐོར་ལ་ད་ང་ཚོས་གཙོ་བོ་ཧ་གོ་དགོས་ཡ་དེ་བོད་ཟེར་བ་དེ་རྒྱལ་ཁབ་དང་བོད་མི་རིགས་ཟེར་བ་དེ་ལོ་རྒྱུས་སྟོང་ཕྲག་མང་པོ་ལྡན་པའི་གི་ལོ་རྒྱུས་ཕྱུག་པོ་གཅིག་དང་། ཡང་སྒོས་ང་ཚོ་མི་རབས་གོང་མ་རྣམ་པ་གྱིས་དཀའ་ལས་མང་པོ་བརྒྱབ་ནས་ ང་ཚོའི་གི་ཧ་ཅང་གི་ཕྱུག་པའི་གི་སྐད་དང་རིག་གཞུང་འདི་མི་རབས་ནས་མི་རབས་རྩིས་སྤྲོད་བྱས་ནས་ད་ང་ཚོ་མི་རབས་ལ་རྩིས་སྤྲོད་བྱུང་བ་རེད། ད་ང་ཚོ་བཙན་བྱོལ་ནང་ཡོད་པའི་གི་མི་རབས་གསུམ་པ་ཆགས་བསྡད་ཡོད་རེད། ད་ང་ཚོ་གི་མ་འོངས་པ་མི་རབས་བཞི་པ་ལ་འགན་ག་འདྲས་བྱེད་ཀྱི་ཡིན་མིན་དེ་ཆ་ཚང་གི་འགན་ང་ཚོ་ལག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་གཙོ་ཆེ་ཤོས་དེ་བོད་ནང་ཡོད་པའི་བོད་མི་རྣམ་པ་ཁོ་རྣམ་པའི་གི་སྙིང་སྟོབས་ལ་ད་ང་ཚོ་ཚང་མ་གི་གུས་བཀུར་ཞུ་ཡ་དང་མིག་དཔེ་ལྟ་འོས་པ་དང་། ཡང་སྒོས་ཁོ་རྣམ་པའི་གི་མི་རིགས་ལ་ཡོད་པའི་གི་ལར་ཞེན་དང་རྒྱལ་ཁབ་ཡོད་པའི་གི་རྒྱལ་གཅེས་དེ་ལ་གཡོ་བ་མེད་པ་དེ་ལ་ང་ཚོ་ཚང་མས་གི་མིག་དཔེ་ལྟ་འོས་པ་ཅིག་རེད་བསམ་གི་འདུག་ད་ང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་རྣམ་པ་གི་ཡང་དངོས་གནས་དྲང་གནས་ཁོ་རྣམ་པའི་གི་སྙིང་རུས་དང་ཁོ་རྣམ་པའི་གི་ཧུར་བརྩོན་ལ་བརྟེན་ནས་ད་བར་དུ་ད་ང་ཚོ་འཐབ་རྩོད་འདི་ད་ལྟ་བར་དུ་གནས་ཡོད་རེད་ལ། མ་འོངས་པ་ཡང་ང་ཚོ་ཇི་སྲིད་བོད་མི་རིགས་གནས་ཀྱི་བར་དུ་བོད་ཀྱི་འཐབ་རྩོད་འདི་གནས་ཀྱི་རེད། དེ་འདྲ་དུས་ད་ང་ཚོ་ལ་གཞན་ལ་མེད་པའི་གི་ད་ང་ཚོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལྟ་བུ་གི་ཡང་དག་པའི་དབུ་ཁྲིད་ཅིག་ནོར་བུ་ཅིག་ང་ཚོ་ལག་པ་ཡོད་དུས་སྐབས་སུ་ང་ཚོ་བོད་མི་རྣམས་ཀྱི་བསོད་ནམས་རེད་ལ། ང་ཚོ་གོ་སྐབས་བཟང་པོ་ཅིག་རེད་བསམ་གི། དེ་འདྲ་དུས་ང་ཚོ་གི་ད་སྔར་ལྷག་པའི་ཅིག་ང་ཚོ་གི་འདི་ཐོག་ལ་ཧུར་བརྩོན་བྱེད་དགོས་ཡ་དང་ཨ་ནི་བློས་གཏོང་བྱེད་ཀྱི་ད་དུས་ལ་བབ་ཤག་བསམ་གི་འདུག་ད་ང་ཚོ་གི་དམངས་གཙོ་གི་གཞུང་འགྲོ་ལུགས་ཀྱི་ནང་ལ་དམངས་གཙོ་གཞུང་གི་ནང་ལ་ཅིག་བསམ་ཚུལ་མ་མཐུན་པ་མང་པོ་ཅིག་ཡོང་གི་ཡོད་རེད། ཁ་གཏད་ཚོགས་པ་མ་འདྲ་བ་ཡོང་གི་ཡོད་རེད། འདི་ང་ཚོ་གི་དམངས་གཙོ་གཞུང་གི་ཁྱད་ཆོས་ཅིག་དང་། བསམ་ཚུལ་ཚང་མ་གཅིག་གྱུར་ཆགས་པ་ཡིན་ན་དམངས་གཙོ་ཡང་དག་པ་ཆགས་ཀྱི་ཡོད་མ་རེད། དེ་འདྲའི་དུས་སྐབས་སུ་ད་ཁོ་བསམ་ཚུལ་མ་འདྲ་བ་འདི་ལ་ང་ཚོ་ཅིག་ནང་ཁུལ་མ་མཐུན་པ་འདི་ལ་འདི་ཙམ་ལ་མགོ་འཁོར་ནས་མ་བསྡད་པ་བྱས་ནས། ད་གོང་དུ་ཞུས་པ་ནང་བཞིན་ང་ཚོ་ཚང་མ་འཐབ་རྩོད་པའི་ངོ་བོ་གི་ཐོག་ནས་ང་ཚོ་ཚང་མ་བོད་ཀྱི་རྩ་དོན་ལ་གནད་འགག་ལ་ཐུག་དུས་སྐབས་སུ་ང་ཚོ་ཚང་མས་ཀྱི་ག་རེ་བསམ་བློ་བཏང་དགོས་ཟེར་ན། བོད་མི་རིགས་གཅིག་པ་ཡིན་པ་དང་། བོད་ཀྱི་འཐབ་རྩོད་གཅིག་པ་ཡིན་པ་དང་། བོད་ཀྱི་སྐྱིད་སྡུག་གཅིག་པ་ཡིན་པ་དང་། བླ་མ་གཅིག་གི་སློབ་མ་ཡིན་པ། འདིའི་བསམ་བློ་གཞི་ལ་བཞག་པའི་ཐོག་ནས་ང་ཚོ་ཚང་མས་འཐབ་རྩོད་པའི་ངོ་བོ་གི་ཐོག་ནས་བོད་མི་ཡོངས་རྫོགས་གོང་བུ་གཅིག་ཏུ་སྒྲིལ་བའི་ཐོག་ནས་བོད་ཀྱི་རང་དབང་སླར་གསོ་ཡོང་བ་བྱས་ཏེ་ང་ཚོ་གི་འགན་རེད་བསམ་གྱི་འདུག་ཐུགས་རྗེ་གནང་། བོད་རྒྱལ་ལོ། རྒྱ་བལ་འབྲུག་གསུམ་ཁུལ་དུ་བཞུགས་པའི་མདོ་སྟོད་རྒྱ་ཆེའི་མང་ཚོགས་ཡོངས་ཀྱིས་ད་ལོ་སྐབས་18པའི་མདོ་སྟོད་ཆོལ་ཁའི་གི་སྤྱི་འཐུས་འོས་མི་ང་ངོ་ཆེ་སྤེན་པ་ཚེ་རིང་ལ་ཡིད་ཆེས་དང་རེ་བ་བྱས་ནས་འོས་འཕེན་འོས་འདེམས་བྱུང་ན། ལོ་ལྔའི་རིང་ག་ལ་ངེད་ཀྱིས་ནུས་པ་ག་རེ་བཏོན་ཐུབ་ཀྱི་རེད། ངས་ལས་དོན་ག་རེ་བྱེད་ཐུབ་ཀྱི་རེད། རྣམ་པ་ལྷན་རྒྱས་ཚོ་ལ་ཞུས་པ་ཡིན་པས་ན། སྤྱི་བཏང་། སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་འདིའི་ནང་ལོགས་ལ་ལས་དོན་ག་རེ་བྱས་པ་ཡིན་པ་ཡིན་ནའི་ལས་བཅའ་ཁྲིམས་རིན་པོ་ཆེ་གོང་དུ་བཀུར་ཡ་རེད། ད་ནང་བཞིན་གཅིག་གིས་བོད་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་ག་འདྲས་ཅིག་ལ་གཞི་བཞག་ནས་འཐབ་རྩོད་བརྒྱུད་རིམ་ག་འདྲས་ཅིག་ལ་ནུས་པ་བཏོན་དགོས་ཀྱི་ཡོད་པ་ཡིན་པ་ཡིན་ནའི་ལས་སོ་སོའི་ངོས་ནས་ནུས་པ་བཏོན་ཡ་འདི་རྒྱལ་བོ་དགྲ་དམར་ངོ་ཤེས་པའི་ཐོག་ནས་ནུས་པ་སྤུངས་ཡ་འདི་ངའི་འགན་རེད་ལ་ངའི་འཐབ་རྩོད་རེད། ངས་བྱེད་ཐུབ་ཀྱི་རེད་འདི་ཞུ་ཡ་གཅིག་ཡིན། གཉིས་པ་དེ་ལ། ང་གཞོན་སྐྱེས་ཡིན་པའི་ཆ་ནས་ད་ལྟའི་བཙན་བྱོལ་ནང་ལོགས་ལ་འཚར་ལོངས་བྱུང་བཞིན་པའི་གཞོན་སྐྱེས་དེ་ཚོ་ལ་བོད་ནང་ལོགས་ཀྱི་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡ་རེད། བོད་ནང་ལོགས་ཀྱི་ཁོར་ཡུག་གི་གཏོར་སྐྱོན་བཏང་ཡ་གི་གོ་རྟོགས་སྤེལ་ཡ་རེད། སྤྱིར་འཛམ་བུ་གླིང་འདིའི་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་ལྡོག་ག་རེ་འགྲོ་གི་ཡོད་པ་ཡིན་ནའི་ལས་གཞོན་སྐྱེས་དེ་ཚོ་ལ་གོ་རྟོགས་སྤེལ་ཡ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་དེ་ཚོ་གི་གོ་རྟོགས་སྤེལ་ཡ་རེད། གང་ལྟར་མདོ་སྟོད་རྒྱ་ཆེའི་མང་ཚོགས་ཡོངས་ཀྱིས་ང་ལ་རེ་བ་དང་ཡིད་ཆེས་བྱས་ནས་འོས་འཕེན་འོས་འདེམས་བྱུང་ན། ལོ་ལྔའི་རིང་ག་ལ་ངེད་ཀྱིས་ལས་དོན་ག་རེ་བྱས་པ་ཡིན་པ་ཡིན་ནའི་ལས་ནུས་པ་ག་བ་ཅིག་ལ་སྤུངས་དགོས་ཀྱི་ཡོད་པ་ཡིན་པ་ཡིན་ནའི་ལས་དྲང་པོ་དྲང་བཞག་ཨ་ནི་སེམས་པ་རྣམ་དག་ཁ་ཞེ་དབྱེར་མེད་ཀྱི་ཐོག་ནས་ངས་ལས་དོན་བྱེད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་རྣམ་པ་ལྷན་རྒྱས་ཚོ་གིས་ང་ལ་འོས་འཕེན་བསྡད་ཡ་འདི་ནམ་ཡང་ཆུད་ཟོས་འགྲོ་གི་མ་རེད། དེ་ངས་ཁས་ལེན་ཐུབ་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚོ་གལ་སྲིད་སྤྱི་འཐུས་ང་ཡར་སླེབས་ཡིན་ན་ནི་ང་ཚོ་གི་ནི་མི་མང་གི་དཀའ་ངལ་སེལ་ཡ་དང་ད་ག་ནང་བཞིན་གྱི་ཕྱོགས་རིས་མང་པོ་ཞིག་འདུག་དེ་ཚོ་ང་ཚོ་མེད་པ་བཟོ་ཡ་དང་སྤྱི་འཐུས་དེ་ཡག་པོ་ཡོང་བ་ཅིག་དང་ཡང་ད་ག་ནང་བཞིན་གྱི་བོད་པའི་དཀའ་ངལ་སེལ་ཐོག་ད་ག་རང་ལ་ང་ཚོ་ཤུགས་རྒྱག་ཡ་གི་ཐབས་ཤེས་ཐབས་ལམ་འདིའི་ཐོག་ལ་ཡང་ང་ཚོ་ཤུགས་རྒྱག་ཡིན་ཞུ་ཡ་ཡིན། མི་མང་ལ་ངས་བརྡ་ལན་ག་རེ་ཞུ་ན་ད་ལན་ང་ཚོ་སྤྱི་འཐུས་དང་སྲིད་སྐྱོང་གི་འོས་ཤོག་སླེབས་བསྡད་ཡོད་དུས་སྐབས་ཚང་མས་གི་དེ་སྤྱི་འཐུས་ཡག་པོ་ཞིག་རག་དགོས་ཀྱི་འདུག་གལ་ཆེན་པོ་ཞིག་རག་ཆགས་འདུག་སྔོན་མ་ནང་བཞིན་བྱས་ན་སྤྱི་འཐུས་མ་བླུགས་ཅིག་སྔོན་མ་ད་དང་ཚེ་གཞོན་སྐྱེས་ལ་ཡ་སྤྱི་འཐུས་བླུགས་བྱས་ན་ཨ་ནི་དེ་ཚོ་གི་ང་བོད་པའི་སྤྱི་ཚོགས་ཁོ་རང་ཕན་ཐོགས་བསམ་བཏང་ངེས་ཡིན་མིན་དང་དེ་ལ་འོས་ཤོག་བླུགས་ནའང་དེ་མིན། ད་སྔོན་མ་གི་ག་ལབ་རེད། ད་ང་ཚོ་ཆོས་ཕྱོགས་སྤྱི་འཐུས་ཡིན་ན་རང་མདོ་སྟོད་སྤྱི་འཐུས་དེ་ཚོ་ལ་འོས་ཤོག་མ་བླུགས་བྱས་ན་ད་རེས་འོས་ཤོག་གསར་པ་བླུགས་དགོས་འདུག་ངས་དེ་འདི་མི་མང་སྒང་ལ་རེ་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་སོ་སོ་སྤྱི་འཐུས་ལ་ཐོབ་པ་ཡིན་ན་ད་ག་རེའི་སྒང་ལ་ཤུགས་སྣོན་རྒྱབ་ཀྱི་ཡོད་ཟེར། དེ་ལྟ་བུ་ཡིན་ན་ད་སྤྱིར་བཏང་གི་ད་སྤྱི་འཐུས་སྤྱི་ཡོངས་ཀྱི་ཁོ་རང་བོད་ཀྱི་ཆབ་དཔལ་རིག་གསུམ་གྱི་དོན་ལ་རྩ་དོན་ཐོག་སྒྲིག་གཞི་གཞི་བཞག་གི་ཐོག་ནས་བྱེད་དགོས་པ་དེ་འགན་འཁྲི་ཆགས་ཀྱི་ཡོད་རེད། ད་སོ་སོ་ཡོངས་ཀྱི་ལྷག་པར་ཅན་གྱི་ད་ཅིག་ཚོར་བ་ཆེ་ཤོས་ཀྱི་ད་ཅིག་གཅིག་དེ་ནང་ནས་ངོས་འཛིན་ཞུ་བ་ཡིན་ན་ད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདིའི་ནང་གི་ནི་རྒྱ་ཆེའི་མི་མང་རྒན་གཞོན་བར་གསུམ་ཚང་མའི་ནང་ལ་ང་ཚོ་དེ་ཞན་ཆ་ཆེ་ཤོས་དེ་ནི་རྒྱལ་ཞེན་དེ་རེད་ཤག་དྲན་གྱི་ཡོད། དངོས་གནས་རྒྱལ་ཞེན་ཟེར་ཡ་དེ་དཔེ་གལ་ཆེན་པོ་མཐོང་གི་ཡོད། དེ་འདྲ་ཡིན་དུས་ གཅིག་སློབ་གྲྭའི་སློབ་ཚན་ཁག་གི་ནང་ན་ཡིན་ན་ཡང་རྒྱལ་ཞེན་དེ་ཧ་ལས་པའི་གི་ཉུང་ཉུང་། རྒྱལ་ཞེན་གྱི་སློབ་གསོ་དེ་ཉུང་ཉུང་རེད་ཤག་དེ་འདྲ་ཡོད་དུས་དེ་ལ་ཚོར་བ་ཆེན་པོ་ཡོད། མ་འོངས་པ་ན་སོ་སོ་སྐད་ཆ་བཤད་ཡག་གོ་སྐབས་དང་སྡིངས་ཆ་ཅིག་རག་པ་ཡིན་ན་དེའི་སྒང་ལ་འགྲོ་ཐུབ་ཡག་ཐོག་ལ་འབད་བརྩོན་དང་ཨ་ནི་གྲོས་ཆོད་གྲོས་འཆར་བཏོན་ཡག་ལ་སོགས་པའི་རང་ནུས་གང་ཡོད་ཀྱི་ཤུགས་རྒྱབ་ཡག་དེ་གཙོ་བོ་གཅིག་ཡིན་ཟེར་བཤད་ཡག་དེ་འདྲ་ཡིན། ཨ་ནི་རྒྱ་ཆེའི་མི་མང་ལ་རེ་སྐུལ་བྱེད་ཡག་ལྟ་བུ་ཡིན་ན་ད་སོ་སོ་ད་ལྟ་འོས་མི་གཅིག་ཡིན་པའི་ཆ་ནས་དམིགས་བསལ་གྱི་རྒྱུ་མཚན་གང་ཡང་མེད་པའི་ཐོག་ནས་ང་བླུགས་ཤོག་ཟེར་ནས་རེ་བ་རྒྱབ་ཡག་གང་ཡང་མེད། ཡིན་ན་ཡང་བོད་སྤྱི་པའི་དང་རྩ་དོན་འདི་ལ་ཨ་ནི་ཕན་ཐོགས་པ་ཡོད་ན། ཕན་ཐོགས་ས་རེད་བསམ་བསམ་ཡོད་ན་རྣམ་པ་ཚོས་བླུག་རོགས་གནང་ཞུ་ཡ་དེ་འདྲ་ཡིན། ཨ་ནི་ངའི་རེ་བ་ཆེ་ཤོས་དེ་རྒྱ་ཆེའི་མི་མང་ལ་ག་རེ་རྒྱག་ཡ་ཡིན་ཟེར་ན། ད་ང་ཚོས་སྲིད་སྤྱི་གཉིས་ཀྱི་འོས་བླུག་གི་སྐབས་ལ་སོ་སོ་ལ་ལོ་5་ནང་ལ་འགན་འཁྲི་གཅིག་དེ་ཡག་པོ་གཅིག་ཁུར་ནས་སྤྱི་པ་ལ་ཕན་ཐོགས་ཡ་གཅིག་དང་། སྤྱི་པའི་གི་རྩ་དོན་དེ་ལ་ལམ་ལྷོང་ཡག་པོ་ཡོང་ཐུབ་ཡ་དང་མཐུན་འགྱུར་བྱེད་ཐུབ་མཁན་ཅིག་གདམ་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་དཔེར་ན་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཡིན་ན་སྤྱི་པའི་གི་སྡིངས་ཆ་སྒང་ལ་མ་སྡོད་པའི་སྔོན་ལ་དམ་བཅའ་ཕུལ་དགོས་ཀྱི་འདུག་བ། ང་ཚོ་ཡིན་ན་ཡང་ཨ་ནི་སྤྱི་པའི་གི་ད་ལྟ་འོས་བླུག་པའི་གི་ལས་ཀ་འདི་དཔེ་གལ་ཆེན་པོ་ཡིན་ནས། འདི་སྔོན་ལ་སོ་སོ་འོས་བླུག་ནས་ཉིན་མོ་དེ་ལ་དངོས་གནས་དང་པོ་འོས་བླུག་ག་འགྲོ་བའི་སྔོན་ལ་སོ་སོ་གི་སེམས་ནང་ལ་དམ་བཅའ་ཅིག་ཕུལ་ནས། བོད་སྤྱི་པའི་རྩ་དོན་འདི་དང་འཐབ་རྩོད་འདི་དང་གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་ངལ་འདིའི་ཐོག་ལ་ཨ་ནི་མཐུན་འགྱུར་སྤྲད་ཐུབ་ཡ་དང་ཡར་རྒྱས་གཏོང་ཐུབ་ཡ་དང་སེམས་ཤུགས་སྐྱེད་ཐུབ་མཁན་གྱི་ལྷག་བསམ་རྣམ་དག་གི་མི་གཅིག་བླུག་གི་ཡིན་ཟེར་ནས་མཆོག་གསུམ་དཔང་བཙུགས་ནས་དམ་བཅའ་བཞག་ནས་འགྲོ་ཐུབ་ན་དཔེ་ཡག་པོ་ཡོད་ས་རེད། ང་རང་གི་རེ་བ་ཞུ་ཡ་དེ་ད་ག་རང་ཡིན། མ་འོངས་པ་ན་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་ལམ་ཁ་གཅིག་ལ་ཁྲིད་ཐུབ་མཁན་གཅིག་དགོས་ཀྱི་རེད་བསམ་གྱི་འདུག་འོ་དེ་འདྲ་ཅིག་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་ཅིག་སོ་སོ་མ་འོངས་པ་ན་ཡང་ཅིག་སྐད་ཆ་བཤད་ཡག་གོ་སྐབས་དང་སྡིངས་ཆ་དང་དེ་འདྲ་རག་པ་ཡིན་ན། ད་དེ་ཁྲིམས་སྒྲིག་གཞི་གི་ཐོག་ནས་འགྲིག་ཡག་ཅིག་ཡོང་གི་ཡོད་དམ་མེད་དེ་ད་ལྟ་གསལ་བོ་ཤེས་ཀྱི་མི་འདུག་སྟེ། མི་མང་ཡིན་ན་ཡང་སྲིད་སྤྱི་གཉིས་ཀྱི་འོས་བླུག་དུས་ན་དམ་བཅའ་ཅིག་ཕུལ་ཡག་གི་ལམ་ཁ་ཅིག་སྤྲད་ན་དཔེ་ཡག་པོ་ཡོད་ས་རེད་བསམ་བསམ་གི་ཚོར་སྣང་ཆེན་པོ་ཡོད། དེ་འདྲ་གི་ཐོག་ལ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་བཤད་ཡ་དེ་འདྲ་ཡིན། མཐའ་དོན་སྲིད་སྤྱི་གསར་བ་གཉིས་ཡག་པོ་ཡོང་ཡ་དང་སྤྱི་པའི་རྩ་དོན་ལ་ཕན་ཐོགས་ཡ་སྔར་ལས་ལྷག་ཅིག་ཡོང་ཡ་གི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། བོད་རྒྱལ་ལོ། སོ་སོའི་ལངས་ཕྱོགས་དེ་བརྟན་པོ་གནས་ཐུབ་པ་ལ་གཞན་དབང་བཀོད་སྤྱོད་དང་མགོ་སྐོར་བསླུ་བྲིད་འོག་དུས་ནམ་ཡང་འགྲོ་མྱོང་མེད། རང་ཉིད་དུས་རབས་21་པའི་བོད་མི་སྤྱོད་བཟང་ཞིག་བྱེད་དགོས་པ་ལས་དོན་མེད་འཐེན་འཁྱེར་བྱེད་མཁན་དེ་དག་ལ་རྒྱང་རིང་དུ་སྡོད་རྒྱུར་དགའ་པོ་ཡོད། མདོ་དབུས་ཁམས་གསུམ་ཡོངས་སུ་རྫོགས་པ་ང་ཚོ་ཁྱིམ་ཚང་གཅིག་གི་ནང་མི་རེད། ང་ཚོས་གོམ་པ་མདུན་སྤོ་བྱེད་རྒྱུ་ལས་གོམ་པ་ཕྱིར་འཐེན་བྱ་མི་རུང་། ནུས་པ་མཉམ་སྤུངས་བྱ་རྒྱུ་དང་དེ་བཞིན་དཔུང་པ་མཉམ་གཤིབ་བྱས་ནས་འགྲོ་དགོས་པ་དེ་གལ་ཆེ། ང་རང་སྤྱི་འཐུས་ཆགས་པ་ཡིན་ན་ཨ་ནི་ཉམ་ཐག་དང་དེ་བཞིན་མི་མང་ད་ཡོད་རེད་པ། མི་མང་ནི་གང་ཟེར་དགོས་རེད། ཁ་ཤས་སྙིང་རྗེ། འགོ་ཁྲིད་མཁན་མེད། སྤུ་གུ་དེ་ཚོ་སློབ་སྦྱོང་བྱེད་དགོས་བསམ་ན་སྤུ་གུ་ལ་དཀའ་ངལ་འཕྲད་དེ་འདྲ་ཡོད་རེད་པ། དེ་ཚོ་ལ་ཨ་ནི་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་བྱེད། རོགས་པ་བྱེད་ཐུབ་ཡག་གི་ང་རང་གི་ཕུགས་བསམ་དང་རེ་བ་ཡིན། དེར་བརྟེན་རྒྱ་ཆེ་བའི་མི་མང་ནས་གོང་གསལ་དོན་ཚན་དེ་དག་ལ་འོས་བབ་གཟིགས་ཚེ་རྒྱབ་སྐྱོར་གང་ཐུབ་གནང་སྐྱོང་ཡོད་པའི་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ལོ་རྒྱུས་སྙིང་བསྡུས་སུ། སརྦ་མངྒ་ལམ། བཀྲ་ཤིས་བདེ་ལེགས། ཨ་ནི་གལ་སྲིད་མདོ་སྟོད་རྒྱ་ཆེའི་མི་མང་ནས་ང་ལ་ཡིད་ཆེས་དང་རྒྱབ་སྐྱོར་གནང་ནས་སྤྱི་འཐུས་ཀྱི་འགན་དབང་གནང་བ་ཡིན་ན། ང་རང་ངོས་ནས་ནི་ལྷག་བསམ་རྣམ་དག་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་རྒྱུ་དང་། ལྷག་པར་དུ་བོད་འཐབ་རྩོད་ལ་སྔར་ལས་ལྷག་པ་ཤུགས་རྒྱབ་རྒྱུ་ཡིན་པའི་ཆོད་སེམས་བརྟན་པོ་ཡོད། ཨ་ནི་ཆིག་སྒྲིལ་ནི་ང་ཚོའི་བོད་མི་རིགས་ཀྱི་སྲོག་རྩ་ལྟ་བུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པའི་སྨོན་འདུན་དུ། ཨ་ནི་གཞིས་བྱེས་བོད་མི་མཉམ་འཛོམས་ཡོང་བའི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་དེ་རིང་སྐབས་18་པའི་མདོ་སྟོད་སྤྱི་འཐུས་སུ་བཞེངས་མཁན་མི་འགྲོ་གསར་པ་རྣམས་ཀྱི་ངོ་སྤྲོད་ཀྱི་ལས་རིམ་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ཕྱི་ལོ་2026་ལོའི་སྲིད་སྤྱི་གཉིས་དང་འབྲེལ་བའི་དམིགས་བསལ་ལས་རིམ་རྗེས་མའི་ནང་། སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་དབུས་གཙང་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་མི་འགྲོ་གསར་པ་རྣམས་ངོ་སྤྲོད་ཞུ་རྒྱུ་ཡིན་པས། དེ་དོན་གསན་གཟིགས་གནང་སྐྱོང་ཡོང་བ་ཞུ། བཀྲ་ཤིས་བདེ་ལེགས།